ནས་དེ་ལྟར་བྱས་པས་དེ་བརྟེན་ནས་དེ་བརྟེན་མཐུན་སྒྲིལ། མཐུན་སྒྲིལ། མི་ཚང་མས་མཐུན་སྒྲིལ་གྱིས་ཤིག་ཅེས་བཤད། བུ་ཚང་མས་ཨ་ཕའི་སྙིང་གཏམ་བདེན་པར་གོ་ཞིང་དེ་ལྟར་བྱས་པས། དེ་ལྟར་བྱས་པས་འཁོན་འཛིན་དང་ཞི་བར་གྱུར། འོ་ཡ། ད་དེ་སོང་ཙང་ང་རང་ཚོས་ག་རེ་ཟེར་ན། རྩོམ་བྲིས་ཡོང་དུས་ནི་འདི་འདྲ་ཅིག་ཀློག་དགོས་པ་རེད། བྱིས་སྒྲུང་ཆ་ཚང་ག་རེ་ཟེར་ན། ཀློག་སྟངས་འདི་འདྲ་ཅིག་ཀློག་ཡོང་དུས་ནི་སྤུ་གུ་གིས་ག་རེ་ཟེར་ན་ཨ་ཕའི་སྙིང་གཏམ་ཟེར་གི་སྒྲུང་དེའི་ནང་ལ་ཚིག་ག་ཚོད་ཡོད་ཟེར་ན་ཚིག་ཉུང་མཐའ་ལ་ཚིག་300་ཙམ་ཡོད་རེད། ཚིག་300་དེ་ཤེས་ཚར་རེད། འབྲི་སྟངས་ཤེས་ཚར་རེད། ཧ་གོ་སོང་། ད་ནང་བཞིན་དེ་ལ་དཔེ་དང་རྩོམ་བྲིས་ཤེས་ཀྱི་རེད། ད་ནང་བཞིན་གྱི་ཕྲད་པའི་འབྲི་སྟངས་དེ་ཚོ་ལ་གང་ལ་གང་འཚམ་ཤེས་ཚར་རེད། དེ་སོང་ཙང་དེ་མ་ཟད་ག་རེ་ཟེར་ན་ཡིག་གཟུགས་ཡང་དེ་ནས་སྦྱངས་ཚར་རེད། ད་ནང་བཞིན་དེ་ནི་ག་རེ་རེད་ཟེར་ན་མི་སྣའི་སྐད་ཆ་མི་སྣའི་ཞིབ་འབྲི་བྱེད་སྟངས་དེ་ཆ་ཚང་དེ་ནས་སྦྱངས་ཚར་རེད། དེ་ཡིན་དུས་ཙང་ནི་ང་རང་ཚོའི་སྐད་ཡིག་ཀློག་སྟངས་དེ་ནི་རིམ་གྱིས་ནི་ཀློག་སོང་ཙང་། འཛིན་གྲྭ་གཉིས་པ་གསུམ་པ་བཞི་པ་སླེབས་དུས་ནི་འབྲི་ཡ་ལ་ཐུག་པ་མེད་པ་ཆགས་ཀྱི་རེད་ཞུ་ཡ་ཡིན། དེ་སོང་ཙང་ག་དང་ག་རེ་ཟེར་ན་སྒྲུང་འདི་རེད། འགོ་ནས་བརྩམས་ནས་ཚུགས་ཐེངས་བཞི་གི། ཚུགས་ཐེངས་བཞི་ནི་འགོ་རེད། འདི་འདྲ་ཨ་ཕའི་སྙིང་གཏམ་གྱི་སྒྲུང་བྲིས་ཡ་ལ། སྒྲུང་བྲིས་ཡ་ལ་སྙིང་གཏམ། ཚུགས་ཐེངས་བཞི་ཚུགས་ཐེངས་བཞི་ནང་ལ། སྐར་མ་45་ལྷག་ཙམ་ཡོད་རེད། སྐར་མ་45་ལྷག་ཙམ་འབྲི་རོགས། དེ་སོང་ཙང་དེ་ག་ཚོད་བྲིས་རེད། ཤོག་ངོས་ག་ཚོད་བྲིས་འདུག་ལྟ། གཅིག་བྱས། གཉིས་བྱས། གསུམ་བཞི། གསུམ། བཞི། ལྔ། ལྔ། དྲུག་བདུན། ཨོ། སྒྲུང་འདི་འདྲའི་ཅིག་ལ་ཁོས་དཔེ་ལྟ་ན་རྩོམ་བྲིས་སྟངས་དེ་ཤོག་ངོས་བདུན་བྲིས་རེད། ཡིན་ནའང་ང་ཚོའི་སློབ་གྲྭ་ཁག་གིས་ག་རེ་ཟེར་ན། ལོ་གཅིག་ནང་ལ་སྤུ་གུ་གི་འབྲི་དེབ་གཅིག་རྫོགས་རོགས་བྱེད་དགོས་པ་མ་རེད། སྤུ་གུ་མ་བྲིས་མ་ཆོག་པ་བྱས་གཙོ་བོ་དེ་སློབ་མ་དབུལ་ཞྭ་ཟེར་ཡག་གི་བྱ་སྤྱོད་དེ་མ་སྤེལ་སོང་ཙང་དགེ་རྒན་གྱིས་ཤོད་ཁ་འབོ་བ་སོ་སོ་བཤད་དེ་སུམ་རྟགས་དག་གསུམ་འགྲེལ་བཤད་བརྒྱབ་སྟེ་ཕུ་ཡི་ཕུ་ཡི་མིང་མཐའ་སྒྲུང་ལ་སོགས་པ་དེ་ནི་ག་རེ། ས་སི་ག་བ་ཏྲ་ཏ་ཏོག་ས་ས་ཡི་རྗེས་ལ་ཤར་ཕྱོགས་སུ་ནུབ་ཕྱོགས་སུ་དེ་འདྲའི་གི་དཔེ་གཅིག་པུ་མ་གཏོགས་ཀྱི་ལབ་གི་མེད་སོང་ཙང་མེད་རྩོམ་བྲིས་ཤོག་ཟེར་ནས་བྲིས་འདུག་དགོས་པ་མ་རེད་ལ་ཀློག་ཤོག་ཟེར་ནས་ཀློག་ཤེས་དགོས་པ་མ་རེད། དེ་སོང་ཙང་ཀློག་ཡ་དང་བྲིས་ཡ་དེ་ཆ་ཚང་ཕྱོགས་གཅིག་ནས་མཉམ་དུ་ཤེས་དགོས་པ་རེད་ཟེར། དེ་སོང་ཙང་དེ་ལས་གལ་ཆེ་བ་དེ་ག་རེ་ཟེར་ན་ཁོ་ཡི་ཆུ་ཚོད་ཁ་ཤས་ཀྱི་ནང་སྐར་མ་ཆུ་ཚོད་ཕྱེད་ཀ་ནང་ལ་ང་རང་ཚོ་འདི་གི་ཁོ་ཚོ་གཉིས་ཀྱི་རྩོམ་དེ་བྲིས་གི་རེད། ཁོ་རང་ཚོའི་མི་སྣ་གསལ་བཤད་བྱེད་གི་རེད། ངས་ལབ་ཡ་དེ་ག་རེ་ཟེར་ན་ཨ་ཕའི་སྙིང་གཏམ་ཟེར་དེ་ལབ་ཡོད་རེད། ད་ནང་བཞིན་སྤུ་གུ་གིས་དེ་རིགས་འགྲེ་བཏང་ནས་ག་རེ་ཟེར་ན་ཁོ་རང་ཚོ་གི་འདོད་པ་གང་ཡོད་པ་དེ་བྲིས་ཡོང་དགོས་པ་རེད། དེ་སོང་ཙང་ཁྱེད་རང་ཚོའི་མི་གྲ་སྒྲིག་ཡིན་པས། མི་སྣ་གསལ་བཤད་བྱེད་ཡ་དེ་གྲ་སྒྲིག་ཡིན་པས། ཨ་ཕའི་སྙིང་གཏམ་རྩ་ལ་ག་རེ་བྲིས་ཀྱི་ཡོད་མེད་ཀྱི་བསམ་བློ་འཁོར་སོང་། ཨོ་ཡ། ད་འཁོར་སོང་ཙང་ཁྱེད་རང་དེ་འདི་བྲིས་ཡ་ཡིན་ད།